དེ་ནས་ཡུན་རིང་པོ་མི་འདུག་ནས་སྤྱི་ཚོགས་འདི་མེད་ནི་རེད་འགྱོ་ལ། ང་ཚོ་སྤྱི་ཚོགས་འདི་མེད་ནི་རེད་འགྱོ་ལ། སྤྱི་ཚོགས་གཞན་གྱི་ངོ་བོ་འགྱོ་ལ། ཨོ་ང་ཚོ་ཁོར་ཡུག་དེ། ཨོ་ལེ་ཨོ་ལེ། དེ་ཡིན་དུས་ད་འདི་དེང་སང་མ་རྩ་ཁྱིམ་བདག་ཕ་མ་ཡིན་ན་དེ་ནས་ཀྱི་བླ་མ་དགེ་རྒན་སུ་ཡིན་ན་ཡོངས་སུ་རྫོགས་པའི་སློབ་གསོ་གཏོང་རྒྱུ་དེ་ནོར་འཁྲུལ་རེད་ཟེར་ལ་ད། ཨོ་སློབ་གྲྭ་མངགས་རྒྱུ་ནོར་འཁྲུལ་རེད་ཟེར་རོ། སྤྱིར་བཏང་དེ་གི་སྐོར་ནས་ཚ་དགོས་གི་མ་རེད། ཁོང་གི་ཡག་པོ་དེ་ཟེར་འགྲོ་མོ། དེ་ཟེར་དུས་ཁྱོད་ཡོངས་སུ་རྫོགས་པའི་དེ་སྐད་གོ་དེ་ཆི་ཟེར་ནས་སང་ལ་རེད། སློབ་གྲྭ་མངགས་བཏང་ན་དགའ་ལེ་ཟེར་ད། གལ་ཏེ་དེ་སློབ་གྲྭ་དེ་མངགས་ཞིག་དང་ཁྱོད་ཨང་དང་པོ་གྱི་རེད། ཁྱོད་སློབ་གྲྭ་ཡོངས་སུ་རྫོགས་པ་གོ་རིམ་འདྲ་ཞིག་ཁྱོད་ལས་འགན་རག་ཟེར་ན་ཁྱོད་གང་ཟག་སྒེར་ལ་ན། དེ་ཁ་ཚོ་བ་ལ་ཕན་གྱི་ཐོགས་ཁོ་མི་ཤེས་ད། སྤྱི་ཚོགས་འདིར་དེ་གནོད་ཆེན་པོ་ཀྱང་རང་གི་ཀྱང་སི་རྡོར་དེ་ཡིན་རེད། ལགས་སོ་ལགས་སོ། དེ་སྐོར་བསམ་བློ་མི་འདྲ་བ་ཨ་ཡོད། སྤྱིར་བཏང་ཁོང་གི་ལྟ་བ་དེ་འདི་ཟེར་གི་འགྲོ་བ། ཁོང་ལྟ་བ་ཟེར་ལྟ་བ་རེད་བ། རེད་རེད། ད་ང་ཚོ་གནད་འགག་ཡོད་མ་རེད། ཚང་མ་སློབ་སྦྱོང་བཟོ་བསྡད་ཡོད་རེད། མཐའ་གཅིག་ཏུ་ཁོང་གི་ལྟ་བ་རེད་ཟེར་ན་ཡང་ངེས་པ་ཡོད་མ་རེད། སྤྱིར་བཏང་དེ་སློབ་སྦྱོང་ཡག་པོ་རག་གི་འདུག་བ། དེ་ང་ཚོ་འདྲ་ཡིན་ན་ད་ངས་བཤད་བསྡད་ན་ཡང་དེ་རེད་བ། ཁྱེད་རྣམ་པ་ཚོ་ཨེ་ཡོད་ཤེས་མཁན། ཤེས་གི་མི་འདུག་ཁོང་རྣམ་པ་ཚོ། སྤྱིར་བཏང་འདི་བོད་གི་ང་ཚོ་གི་རིག་གནས་ཟེར་ཡ་དེ་ག་རེ་རེད། ད་ང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེས་གསུངས་ཡོད་རེད་བ། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཀྱི་ངོ་ཚ་ཡིན་ཟེར་ཡ་འདྲ། དེ་ག་རེ་རེད། སྐད་རིགས་ནི་གཞན་དག་ཤེས་ན་རྒྱན་རེད་བ། པཎ་ཆེན་སྐུ་ཕྲེང་10་པ་གིས་ཆི་གསུངས་ཟེར་དུས། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་གསུངས་པ་རེད། ད་ཁ་སང་དེ་རིང་གི་དུས་རབས་འདིའི་ནང་ན་ཞ་ཡི་ལོ་3་ནས་བཟུང་ལོ་18་བར་དུ་སློབ་གྲྭ་མངགས་བཏང་ད། བརྒྱ་ཆ་100་གི་སྐད་ཡིག་གཞན་པ་ཤེས་ནི་རེད། ཡིན་ན་རང་གི་ཕ་སྐད་བརྗེད་འགྱུར་རེད། ལགས་སོ་ལགས་སོ། ད་དེ་ཁོང་གིས་གསུངས་པ་འདྲ་སྤྱིར་བཏང་དེ་རེད། ད་ང་ཚོ་གི་སྤྱི་ཚོགས་ཀ་ཤུགས་རྐྱེན་ཆེན་པོ་རེད་བ། ཁྱེད་རྣམ་པ་ཚོ་དེ་སྐོར་ལ་སྐད་ཆ་བཤད་བསམ་མཁན་ཡིན་ཡོད། བཤད་བསམ་མཁན་མེད་ན་ཁོང་དེ་བཤད། འདི་ནི་ང་ཚོ་འདི་ནི་ག་འདྲ་ཟེར་ཁོང་གི། བཤད་བསམ་ཨེ། ཡ་ཁོང་ཡིན་ཟེར་ཡ། ཡ། ཁོང་ག་འདྲ་ཟེར། སློབ་གྲྭ་མངགས་ན་ད་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་མི་འདུག་ཟེར་བ། མ་འོངས་པ་ང་ཚོ་མི་རབས་དེ་རྒྱུན་འཛིན་དུ་མི་རབས་དེ་ཡུན་རིང་པོ་ཅིག་བརྟན་དགོས་ན། སློབ་གྲྭ་དེ་མངགས་ན་ང་ཚོ་མི་རིགས་འདི་ལ་ཕན་མ། སྤྱི་ཚོགས་ཁོར་ཡུག་ཟེར་ན་འགྲིག་གི་རེད། དྲན་ན་མི་ཤེས་འདི། ངའི་སྐད་ཆ་དེ་འདི་ས་ཤེས་ལྕགས་མོ་བཟོ་འོང་དུས་ཁྱེད་དེ་གཏོང་ལ་དྲན་ན་མི་ཤེས། ད་གང་ལྟར་ཆོས་ད་ཅི་ཤོད་ད། ཁྱེད་རང་གི་ཟེར་ན་དེ་ཟེར་བ། ཁོར་ཡུག་དེ་ལ་ད་ང་ཚོ་སློབ་གྲྭ་ཅིག་མངགས་བསྡད་ན་ང་ཚོ་ད་མི་རིགས་འདི་གི་མ་འོངས་པ་ལ་རྒྱུན་རིང་པོ་ཅིག་གནས་དགོས་ན་སློབ་གྲྭ་འདི་གི་གནོད་ཅིག་བྱེད་ཟེར་མ་ཕན་ཐོགས་ས་མེད་ཟེར་ར་ཁོ། ཨེ་རེད། རེད་བ། ང་གི་བསམ་ན་དེ་ལ་བསམ་ཚུལ་ཆུང་ཆུང་ཅིག་གི་ད་མང་པོ་མ་ཅིག་བཤད་ཤེས་མ་རེད་བ། དེ་མི་ཤེས་ཟེར་དུ་ཅི་རེད་ཟེར་ན་ང་སློབ་སྦྱོང་དུ་རིག་གནས་ཆེན་པོ་མེད། ང་ཚོ་སློབ་གྲྭ་འགྲོ་ན་འདྲ། སྤྱི་ཚོགས་འདིའི་ནང་ལ་བྱ་བ་ལས་ཀ་ཅི་དང་གང་སྒྲུབ་ན། སྒྲུབ་ས་དེ་ལ་གཙོ་བོ་མིན་པ། གཙོ་བོ་ང་གི་འདྲ་ཡིན་ན་རང་ལ་ཐུག་གི་བསམ་རེད་བ། སློབ་གྲྭ་ཅིག་འགྲོ་ན་ཡང་སློབ་གྲྭ་དེ་ཀུན་སྤྱོད་རེད། འགྲོ་ལུགས་རེད། འགྲོ་སྟངས་རེད། རང་གི་ཕ་མ་དེ་གི་ཁ་བརྡ་སློབ་གསོ་རེད། མ་འོངས་པ་ལ་རྒྱུན་འཛིན་བྱེད་དགོས་ལུགས་ཀྱི་ཁ་བརྡ་སློབ་གསོ་དེ་ལ་ཐུག་བསྡད་གི་དྲན་མ་གཏོགས་སློབ་གྲྭ་དེ་གི་ང་ཚོ་ཡིད་ཆེས་མེད་ཅིག་གནོད་ཤེས་ཡིན་ས་མིན་གི་བསམ་དེ། སློབ་གྲྭ་འགྲོ་མི་དེ་ལ་འགྲོ་ལུགས་འགྲོ་སྟངས་ཅིག་རེད་མ་གཏོགས་དེ་འདྲ་འགྲོ་མི་དེ་རེད་མ་གཏོགས་སློབ་གྲྭ་དེ་གི་ང་ཚོ་ལ་མིན་གནོད་ཤེས་མ་རེད་བ། དེ་འདྲ་ཅིག་རེད་འདའ། ཁ་སང་དེ་རིང་གི་སློབ་གྲྭ་འདི་ནང་ན་འུ་ཚང་གི་སྤྱི་ཚོགས་ལ་དགོས་ནི་གི་སློབ་གྲྭ་ཅིག་ཁུར་གཉིས་རེ་མ་གཏོགས་ཡོད་ནི་མ་རེད། རྒྱལ་ཡོངས་འདི་ན་སློབ་གྲྭ་ཁྲི་ཡོད་ན། 9999་དེ་འདི་ངི་ཆ་མོན་གྷོ་ནས་སློབ་གྲྭ་ཡིན་རེད། མི་རིགས་འདིར་བསམ་བློ་བཏང་ན། དེ་ཡིན་དུས་དཔེར་ན་ཞ་ཡི་ལོ་3་ནས་སློབ་གྲྭ་ཁྲིད་འཇོག་ཁོ་རེད། འུ་ཅག་གི་ཕ་མ་ལ་ལ་གི་བསམ་བློ་འདི་ནི་ཧ་བོ་དྲིན་ཆེན་བྱེད་གི་འདི་ཞ་ཡི་འདི་ནུབ་ཆུང་ཆུང་ཡིན་དུས་བདག་རྒྱབ་འགྲོ་ཟེར་ཁར་འདི་ལེ་བི་ལེ་པ་ན་ཁ་འཁོར་འདུག་དེ་ལོ་3་གི་ལོ། སྤྲོ་ན་ལན་ཟེར་ཅེས་རྒྱབ་དང་སྤྲོ་ན་ལན་སྤྲོ་ན་ལན། ཁ་ཤེས་ཡང་འདྲ་ཡིན་ལོ་3་ཡིན་དུས་དེ་ནས་བཟུང་སྟེ་སྡེ་བ་གི་སློབ་གསོ་ཏག་ཏག་སྤྲད་ཁོ་རེད། ཁྱིམ་ན་ཚུར་ཡོང་བ་དེ་གི་ཕ་མ་ལ་ལ་སློབ་གསོ་སྤྲད་ཁོ་རེད། ད་ལྟ་ཆང་བུའི་སློབ་གསོ་སྤྲད་ཤེས་ནི་དེ་ཡང་དཀོན་པོ་རེད་འདོད་རེད། དེ་ལས་གཞན་པ་རང་གི་ཞ་ཡི་དེ་རང་གི་འབྲོག་ལས་ཡེད་ག་འཇུག་ཞིང་ལས་ཡེད་ག་འཇུག་དང་ང་ཚང་གི་མི་རབས་མང་པོ་རྗེས་ལོ་ངོ་སྟོང་ཚོ་མང་པོ་རྗེས་རང་ཁ་རང་གསོ་བསྡད་འོང་རེད། ང་ཆ་སློབ་གྲྭ་སོང་ན་རང་ཁ་རང་གསོ་རེད་ནི་མ་རེད། དེ་གཡོག་པོ་ཡིན་རེད། ཨང་དང་པོ་ཡིན་ན་གཡོག་པོ་ཡིན། ཨང་གཉིས་པ་ཡིན་ན་གླ་བ་ཡིན་རེད། དེ་གླ་བ་འགྲོ་ས་དེ་ས་ཆ་གཞན་དུ་བཙལ་ན་འགྲོ་དུས། དེ་མེད་ནི་རེད་འགྱུར། ཡུན་རིང་གི་མེད་ཡུན་རིང་གི་མང་དགོས། ད་དེ་མ་རེད། ང་གི་འོང་ཁྱོད་རང་གི་མ་རེད་ཟེར་ང་གི་ཡིན་ཟེར་གི་མ་རེད་བ། དེ་ཡིན་གཅིག་མིན་གཅིག་ད་ང་ཚོ་གི་སློབ་གྲྭ་གཅིག་ང་སྤུ་གི་སློབ་གྲྭ་ལོ་3་སུ་ཁོང་ཚོ་གི་ཉར་འགྲོ་སློབ་གྲྭ་མངགས་འགྲོ་དུས་ད་གི་དེ་ལ་ཕན་ཐོགས་མི་འདུག་ཟེར་བ། དེ་ང་གི་བསམ་ན་ང་ཚོ་སྤུ་གི་འདི་སློབ་གྲྭ་ལོ་3་ནས་ད་ལོ་18་བར་དུ་སློབ་གྲྭ་འགྲོ་རེད་བ། རེད། སློབ་གྲྭ་འགྲོ་ས་དུས་སློབ་མཐའ་དེ་ཤོང་ཁོ་རང་གི་སློབ་རྒྱུས་དེ་ཡག་པོ་ཁྲིད་འོང་ན། སྤུ་གི་དེ་གི་ཀུན་སྤྱོད་དང་རྣམ་དཔྱོད་ཡག་པོ་ཡོད་ན་ཕ་མ་དེ་ལ་དྲིན་ལན་མི་ཐེངས་རྒྱག་འོང་རེད། ངས་ཁྱོད་ཟེར། ངས་དེ་མ་རེད། དེ་འོ་མ་ཟད་པ། ཁོ་རང་ལོ་3་ནས་ལོ་18་བར་དུ་སྡེ་བའི་སློབ་གསོ་སྤྲད་ཚར་རེད། སློབ་གསོ་སྤྲད་དེ་སློབ་གསོ་ཆེ་འཕྲོད་རེད། ད་སྡེ་བར་དགོས་ཀྱི་སློབ་གསོ་སྤྲད་ཚར་རེད། ཞ་ཡི་ཆུང་ཆུང་གོང་ནས་ཀུན་སྤྱོད་ཡག་པོ་བཙོག་པ་འདྲ་མི་འདྲ་ཡོད་རེད། ཡིན་ནའང་སློབ་གསོ་སྤྲད་དེ་ཞ་ཡི་དེ་ལོན་ཐོག་ཡག་གི་འགྲོ་མོ། དེ་སློབ་གསོ་སྡེ་བས་སྤྲད་ཚར་དུས། ད་ཁོ་རང་ཉིད་མ་ཚད་སློབ་གསོ་སྤྲད་མི་ཐུབ་ནས་གི་ཞ་ཡི་ཡོད་གི་མི་ཤེས་མ་གཏོགས་བརྒྱ་ཆ་90་དེ་སློབ་གསོ་དབང་དུ་འགྱུར་འགྱུར། དེ་ཆོས་རིག་གི་ཞ་ཡི་ད་ཁྱོད་དཔེ་ན་ཕ་མ་རིག་གནས་ཆེན་འདྲ་ཅིག་ཡོང་། ཀླད་པ་ནང་ན་འདི་ད་ཆང་པོ་ཡོད་ནི་ཡོད་ན་ཕ་མའི་སློབ་གསོ་གཅིག་མ་བ་དེ། དེ་ལྟར། དེ་ངས་གཏོང་ལེན་གྱི་ར་རྒྱ་ཞིག་ཁྱེར་མ་སོང་། ད་ཡིན་ན་ཡང་ང་ཚོ་ད་ཅི་ཟེར་གི་རེད་གོ། ད་དེང་སང་གི་འདི་འདྲ་གི་དྲི་བ་དྲིས་ལན་བྱེད་ཀྱི་ཡིན་ན་འདྲ་རེད་ལ། ཆོས་ལུགས་ཡིན་ན་འདྲ་སློབ་གྲྭ་ཡིན་ན་འདྲ་གང་ལྟར་ཀྱང་ད་སྤྱི་ཚོགས་ཐོག་ལ་ད་རིག་གནས་དེ་ཁ་རྒྱ་ཆེ་པོ་རེད། ནང་གི་མཐའ་ཡས་པ་རེད། ནང་གི་ད་སྐར་ཚོགས་དང་འདྲ་འདྲ་རེད། དེ་ལ་ཚང་མ་གི་ད་ཤེས་མོ་ཡོད་ཀྱི་རེད། མི་ཤེས་མོ་ཡོད་ཀྱི་རེད། པོ་རང་རེད་ཀྱི་ན་ཡི་གེ་རིག་གནས་དེ་ལ་ཤེས་པ་མེད། ངོ་མ་ཟེར་ཡ། དེ་གང་ལྟར་ཀྱང་སློབ་གྲྭ་འགྲོ་ན་འདྲ། ང་ཚོ་སྤྱི་ཚོགས་འདི་གི་བྱ་བ་ལས་ཀ་ཕོ་མོ་གི་འདྲ་མཉམ་ཡིན་ན་ང་གི་ཕྱོགས་གཅིག་ལ་བལྟས་ན་ཕོ་མོ་དེ་འདྲ་མཉམ་རེད་འགི་ཟེར། ཕྱོགས་གཅིག་ལ་བལྟས་ན་ཕོ་མོ་འདི་མི་འདྲ་མཉམ་རེད་མེད་འགི་ཟེར། འདྲ་མཉམ་ད་ལྟ་འདྲ་མཉམ་དེ་མེད་ཚད་ཅིག་ཡིན་ན་སྤྱི་ཚོགས་གཉིས་པ་གང་རེད་ཅེ་ན་ཕོ་མོ་དང་བུ་གཉིས་བུ་དང་བུ་མོ་གཉིས་འདྲ་མཉམ་མ་རེད། ཁ་ཁ་རེད། ཁོ་རང་གི་བྱ་བ་ལས་ཀ་ལྟ་བ་ཁ་ཁ་རེད། བུ་མོ་དེ་གི་བུ་གི་ལས་ཀ་ལས་མ་ཆོག་པ་མ་རེད་དེ། ཡིན་གཅིག་མིན་གཅིག་བུ་གི་ལས་ཀ་དེ་བུ་མོ་གི་ལས་ཆོག་མ་རེད། ང་ཚོ་གྱོང་འདོན་ས་འདྲ་ཅིག་ན་བུ་གི་མ་གཏོགས་བུ་མོ་གི་གྱོང་འདོན་ན་ཡག་པོ་ཡོད་མ་རེད་ཟེར། ང་ཚོ་ཕ་ཡུལ་ལ་འདོན་ཉན་མ་རེད་ཟེར། ཞིང་རྨོ་ན་བུ་མོ་གི་ཞིང་རྨོ་ཉན་མ་རེད་ཟེར། སྔ་མོ་གི་ཅི་ན་ཕོ་མོ་འདྲ་མཉམ་མེད་ཚད་ཀྱི་རྩ་བ་དེ་དང་དེ་རང་ཐུག་དེ། དེང་སང་གི་སྤྱི་ཚོགས་འདི་ལ་ཕོ་མོ་དེ་འདྲ་མཉམ་ཡིན་པ་དེ་ག་འདྲ་རེད་ཟེར་ན། བུ་ལ་འཇོན་ཐང་ཡོད་ན་བུ་གི་བྱ་བ་ལས་ཀ་སྒྲུབ་ས་ཡོད་རེད། བུ་མོ་གི་འཇོན་ཐང་ཡོད་ན་བུ་མོ་གི་བྱ་བ་ལས་ཀ་སྒྲུབ་ས་ཡོད་རེད། བུ་དང་བུ་མོ་གཉིས་ཀྱི་བུ་རྒྱུད་རེད། ཕ་མ་རེད། ཚང་མ་ལ་ཁ་ཟས་རྒྱ་ཡིས་སྤྲད་པ། སྤྲད་ན་ལན་སྤྲད་ན་ལན་ཟེར་ཅིག་རྒྱབ་འདུག་ཁྱེད་རྣམ་པ་ཚོས། འཇོན་ཐང་སུ་ལ་ཡོད་ན་བྱ་བ་ལས་ཀ་དེ་གི་ཐད་འགྲོ་བ། འདི་ཡང་ཐད་གཏོང་བཀག་འགྲོ་ཅིག་བཟོ་གི་འདུག་ཁྱེད་རྣམ་པ་ཚོས་འདི་དམར་པོ་དེ་ཕར་མནན་ཅིག་སེར་པོ་ཅིག་རྒྱབ་དང་། ཀོན་ཀྲུ་ཟེར་ནི་རེད་བ། རིན་མེད་ཀྱི་དོ་ཁུར་དེ་འདྲ་ཅིག་གནང་ནས་ནི་སྤྲད་ན་ལན་ཟེར་མང་པོ་ཅིག་རྒྱག་རོགས་གྱིས། སྤྲད་ན་ལན། སྤྲད་ན་ལན་ཟེར་ནི་མང་པོ་ཅིག་རྒྱག་རོགས་གྱིས། བཀག་འགྲོ་གི་འདུག་བ། སྤྲད་ན་ལན་སྤྲད་ན་ལན། ཨོ་ཡ། ད་ལྟ་བུ་རེད་རེད། ཁོང་གིས་ད་གཙོ་ཆེ་དེ་རིང་བརྗོད་བྱ་དེ་ཅི་རེད་དུ་ཡོད་རེད་ཟེར་ན། ཁོང་གིས་དེ་སློབ་གྲྭ་ལྔ་དང་མི་ལྔ་རེད་དུ་ཡོད། ཨོ་ལེ། མི་ལྔ་ལ་དགའ་བ་ཟེར་གི་ད་ངས། ད་ཕོ་མོ་འདྲ་མཉམ་ཟེར་གླེང་སོང་། ད་དེ་ནས་ཁྱེད་དེ་ག་རེ་སྐོར་ནས་སོང་བསམ་ན་ཡང་འགྲིག་གི་རེད། ད་ང་ཚོས་གླེང་ཆོག་གི་རེད་བ། སྤྱིར་བཏང་ཕོ་མོ་འདྲ་མཉམ་ཁྱེད་གཉིས་ལྟ་བ་གཅིག་པ་ཨེ་ཡིན་མི་ཤེས། རྒན་ཁྱེད་ལྟ་ཚུལ་ག་འདྲ་ཡོད། ཕོ་མོ་འདྲ་མཉམ་ཐོག་ནས་ད་སྤྱིར་བཏང་འདྲ་མཉམ་འདྲ་མཉམ་ཟེར་ཡི་དོ་ཤེས་ཆོག་རེད། གཙོ་བོ་འདྲ་མཉམ་ཟེར་དེ་འདི་སེམས་ཀྱི་ཐོག་ནས་ཕར་བཞག་རྒྱུ་མི་འདུག་དོན་དངོས་པོའི་སྟེང་དུ་ཕོ་མོ་གཉིས་ཀ་འདྲ་མཉམ་ཡོད་ག་ཉན་ནི་མ་རེད། སྤྱིར་བཏང་ཟེར་འདྲ་མ་རེད་རེད། ད་གཉིས་ཀ་བརྗེ་དགོས་ཐུག་ཨོ་ཡ། ད་ང་ཚོ་དེ་ནི་ཕོ་མོ་འདྲ་མཉམ་ཟེར་དེ་ད་མང་པོ་ཅིག་མི་གླེང་ཡ་རེད། གནས་ལུགས་ཀྱི་སྒང་ནས་བཤད་དགོས་ཀྱི་རེད། དེ་བཤད་དགོས་ན་ཡང་ཅིག་ཐག་ཆོད་པ་འདྲ་དཀའ་པོ་རེད་བ། ཨོ་ཡ། སྤྱིར་བཏང་ཁྱེད་ཚོ་རིག་གནས་མི་འདུག་ཟེར་གི་མེད། ཡང་སྐབས་རེ་ཏོག་ཙམ་ཡོད་རེད། དུས་ཚོད་རེད། ཅིག་མང་པོ་ཅིག་བེད་སྤྱོད་བཏང་ཐབས་དགོས་ཀྱི་རེད་བ། དེ་ཡིན་དུས་ང་ཚོ་དུས་ཚོད་ཐུང་ཐུང་གི་ནང་ནས་བེད་སྤྱོད་བཏང་འདུག་ནས་ཨ་ནི་དེ་སློབ་གྲྭ་ལྔ་དང་མི་ལྔ་ཟེར་ཡ་དེ་འགལ་ཟླ་རེད་འདུག་བ། ཁྱེད་གཉིས་དེའི་སྐོར་ནས་སོ་སོ་གི་བསམ་བློ་ཡག་པོ་ཅིག་མདོར་བསྡུས་པོ་ངང་ནས་བརྗེ་རེས་བྱས་ན་སྐར་མ་ཁ་ཤས་ཅིག་གི་རིང་གང་དེ་ང་ཚོ་དེ་འདྲ་ངས་ད་ཕལ་ཆེར་འདི་སློབ་གྲྭ་ལྔ་གི་ཉེན་ཁ་དང་མི་ལྔ་ཕན་ཐོགས་ཆེན་པོ་ཤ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 ེས་ཚར། དེ་མ་འོངས་པ་ཁྱོད་འདི་འདྲའི་དོ་མུ་མཐུད་ནས་འགྱོ། དཔེར་ན་ཁྱོད་འདི་གོ་སྐབས་འདྲ་ཡོད་ན། ལྗོངས་ཀྱི་ཐད་གཏོང་ཆེན་པོ་སྐད་ཡིག་འདི་རྒྱུགས་ལེན་གྱི་ཆེན་པོ་དེ་ཐད་འདི་སློབ་གྲྭ་ནང་སོང་ན་ཅང་ཡག་ས། སློབ་ཆུང་ནང་སློབ་འབྲིང་ནང་ན་སློབ་གྲྭ་ལ་བྲིས་ཀྱི་རག་ན། ཨོ་ཡ། ལགས་སོ། ཁོང་ལ་གསུང་ཡ་ཨ་ཡོད། ད་ཅི་མེད། ད་གང་ལྟར་ཀྱང་རེད་བ། ང་གི་རང་གི་སྤྱི་ཚོགས་འདི་གི་བསམ་བློ་དེ་དམིགས་ཡུལ་དེ་ཅི་འདྲ་ཡོད་ཞེ་ན། བྱ་བ་ལས་ཀ་ཁོ་དང་ཁོ་ལྟ་བུ་ཐད་གཏོང་འདི་འདྲ་ཞིག་དྲི་བ་དྲིས་ལན་བྱེད་ཀྱི་རེད། ཆོས་ལུགས་པ་གི་གྲུབ་མཐའ་གསོད་ཀྱི་རེད། འོ་ཡ། ང་ཚོ་མི་རིགས་འདི་གི་ལོ་རྒྱུས་ཡིན་ན་འདྲ། གང་ལྟར་ཀྱང་མང་པོ་མང་པོ་ཡོད་རེད། དེ་ལྟར་སྤྱི་ཚོགས་ཁག་ལ་སྒྲོག་ལ་འགྲོ་བསྡད་ན་ཡག་པོ་ཡོད་ས་མི་འགི་སོང་། ཆོས་ཟེར་མི་དེ་རང་སེམས་ཀྱི་སྒྲུབ་ཀྱི་རེད་མ་གཏོགས་ཕྱི་ལུས་ལ་ངོ་རྒོལ་བྱེད་མ་རེད་བ། དེ་རིང་སང་ཉིན་ཆོས་ཟེར་མི་དེ་གཞས་པ་ནང་གི་གཞས་གཏོང་ས་ཞིག་འགྲོ་རེད། གསང་སྔགས་ཀྱི་རེད། གསང་སྔགས་ཀྱི་ཆོས་རེད། ཨོ་ཡ། ཅི་ཟེར་གི་རེད་གོ། རྫོགས་པ་ཆེན་པོའི་ཆོས་རེད། བཀའ་བརྒྱུད་པ་གི་ཕྱག་རྒྱ་གི་ཆོས་རེད། དེ་ཚོ་ཚང་མ་གླུ་ལས་བཀོད་ལས་ལེན་ས་རེད། རེད་བ། ཆོས་ཟེར་མི་དེ་གསང་བ་ཅིག་རེད་མ་གཏོགས་འདོན་དགོས་ཀྱི་མ་ནི་འདོན་འདོན་སྒྲོལ་མ་འདོན་འདོན་གི་ཆོས་དེ་མ་རེད། རེད་བ། ཨོ་ཡ། ང་ཚོ་སྤྱི་ཚོགས་ནང་ལ་མི་སྐྱ་ཕོ་མོ་གི་དེ་འདྲ་བགྲོ་གླེང་བྱེད་ཤེས་དགོས་པ་ཅིག་མ་རེད། ཆོས་ཟེར་མི་དེ་རེད་བ། ལགས་སོ་ལགས་སོ། ཨོ་ཡ། སེམས་ཀྱི་ཤོད་ཀྱི་རེད། ཡ། རེད། དེ་འདྲ་འདྲ་རེད། རེད་རེད། ཨོ། ད་ཁྱེད་གཉིས་ཡག་པོ་གསུངས་སོང་། བཀའ་དྲིན་ཆེ་ཨ། ཁོང་གཉིས་མི་ཤ་རེ་རེ་བསྐོང་ཡོད། ཡིན། ཁོང་གཉིས་དེ་རྟེན་འབྲེལ་ཚོར་བ། དེ་ན་དེ་ཆུང་དུ་མ་སྤྲད། རྗེས་མ་ངས་ཆེ་བ་སྤྲད་ཡོང་། དེ་མ་རེད། སྒུག་གི་རེད། རྟེན་འབྲེལ་ཚོར་བ། ཡང་འདི་ནས་ཕར་ཅིག་འགྲོ་རེད། ད་ཡང་ང་ཚོ་འདྲ་མི་འདྲ་མང་པོ་ཅིག་གླེང་འདུག་ན་དེ་ཙམ་རེད།